ཡ་ད་བཀྲ་ཤིས་བདེ་ལེགས། ད་ཐེངས་གསུམ་པ་འདི་ཡིན། ད་ངས་ད་ལྟ་འདི་ད་རྩ་བའི་གནས་ཚུལ་འདི་རེད། ང་ཚོ་བསམ་བློ་ཡག་པོ་བཏང་དང་རེད་བ། ང་ཚོ་ག་ནས་འཐུས་ག་ནས་ཤོར་གི་འདུག་ད་འདི་ཧ་གོ་གི་རེད་བསམ་གི་འདུག་དོལ་རྒྱལ་ཚོགས་པས་ག་རེ་ཟེར་གི་ཡོད་རེད། སྐད་ཆ་འདི་རྡོ་རྗེ་སྐྱེས་པ་བརྒྱུད་ནས་སྐད་བཤད་གི་ཡོད་རེད། ག་རེ་བཤད་གི་ཡོད་རེད། མི་མང་ལ་ཡ། ད་ང་ཚོ་གཅིག་བྱས་སོང་། ང་ཚོ་དཔེ་ཁ་བྲལ། མི་མང་བཟའ་ཚང་ཁ་བྲལ། སྨན་ཁང་ལ་འགྲོ་ས་མི་འདུག་བཟའ་ཚང་ཁ་བྲལ་བཏང་སོང་། གཅིག་བྱས་སོང་། གཉིས་བྱས་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་མ་བིན་བཤད་གི་འདུག་ཏཱ་ལའི་བླ་མ་ཁོ་རང་ཡོང་གི་རེད་བཤད་གི་ཡོད་རེད། ད། མི་དངོས་གནས་མགོ་མ་ཚོས་ཅིག་གིས་ཉན་ན་ཨ་ཙི་སྙིང་རྗེ་ཁག་མི་འདུག་བ། ད་བླ་མ་དེ་འདྲ་བྱེད་ཀྱི་འདུག་བ། དཔེ་བྱེད་ཀྱི་འདུག་བ། འོ་འདི་བཤད་ཀྱི་རེད་བ། ད་དང་པོ་དེ། ཁོ་རང་ཚོས་བཤད་ཡ་དེ་རྒྱ་མི་གུང་ཁྲན་རང་གིས་ད་བྱས་བཞག་པའི་ལས་ཀ་དེ་ཁོ་ཚོས་སྒྲུབ་ཀྱི་ཡོད་རེད་དོ། ད་ཅི་ངས་གོང་དུ་བརྙན་འཕྲིན་གོང་དུ་ནས་ཞུས་ཚར། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡ། མཚན་སྨད་ཞུ་བའི་ག་ད་མ་རུངས་པ་18་ཤོད་མཁན་འདི་ཚོས་ཁྱོད་ཚོའི་སྦྱིན་བདག་གི་ལས་འགན་དེ་ད་ཁྱོད་ཚོའི་ཁྲི་བྱང་རིན་པོ་ཆེ་དགེ་ཕྲུག་ཚོས་སྒྲུབ་ཀྱི་འདུག་བ། ད་མ། ད་ཁྱོད་ཚོ་ཁྲི་བྱང་རྡོ་རྗེ་འཆང་གི་ཞུ་བོ་དགེ་ཕྲུག་ཡིན། ཞུ་བོ་སློབ་མ་ཡིན། ཞུ་བོ་དངོས་སློབ་ཡིན་ཟེར་གི་དྲན་རེད་བ། ད་ཁྱོད་ཚོ་འདི་ཁྲི་བྱང་རིན་པོ་ཆེ་ལ་ངན་སྨད་ཞུ་མཁན་འདི་གི་ད་ཁྱོད་ཚོ་གི་དོན་དག་སྒྲུབ་ཀྱི་འདུག་བ། སྒྲུབ་སྟངས་འདི་ག་རེ་ཟེར་ན་ངས་ཞུ་དགོས་རེད་བ། དེ་ན་ད་འདི་རེད། འདི་ཡི་གེ་ཧ་མཁྱེན་པ་གནང་དགོས་རེད། འོ་ཡ། རྒྱལ་ཞེན་ཤུགས་ལྡན་གྱི་གནད་དོན་ཐག་གཅོད་ལ་དགོས་རྒྱུ་དང་དགོས་རྒྱུ་ག་ད་དགོས་པ་བྱ་རྒྱུའི་སྐོར་གྱི་བསམ་འཆར་འགའ་ཞིག་རྒྱ་མི་གཞུང་གིས་ད་ལྟ་ཡིག་ཆ་འདི་གི་བཀྲམ་འདུག་བ། ད་འདི་གི་ཚ་ཚ་ངས་དེ་ཀློག་དགོས་བྱས་ན་འདི་ནང་ལ་སྙན་ཆ་ནང་ལ་ཤོང་ས་ཡང་མ་རེད། དུས་ཚོད་རིང་པོ་བྱེད་ས་རེད། རྒྱ་མི་གཞུང་རང་གིས་ཁྱེད་ཚོ་ལ་ཡ་ད་ག་འདྲའི་བྱམས་པོ་བྱེད་ཀྱི་འདུག་འོ་ད་འདི་ཁྱེད་རང་ཚོ་ལ་ད་འདི་ཁྱེད་ཚོ་འདི་ཁྱེད་རང་ཚོ་གི་ལམ་རིམ་ཆེན་མོ་འདི་རེད། ད་བཅའ་ཡིག་འདི་མཁྱེན་སོང་ཨ། ཁྱེད་རང་ཚོ་གི་བཅའ་ཡིག་ཆེན་མོ་ཟེར་ན་མི་འདུག་ད་ལམ་རིམ་ཆེན་མོ་འདི་རེད། ཁྱེད་རང་ཚོ་གི་ལམ་རིམ་འདི། ད་འདི་ལ་ཡ་ད་སྦྱིན་བདག་ཁྱེད་རང་གི་ད་རྩ་བའི་བླ་མ་ཟེར་བ་འདི་དགོངས་པ་ད་བསྟུན་གྱི་ལས་ཀ་བྱེད་ཀྱི་འདུག་བ། ད་ང་ཚོ་མི་མང་གིས་ག་རེ་ཧ་གོ་དགོས་རེད། ལྷག་པར་དུ་གཞོན་སྐྱེས་ཚོ་ག་རེ་མཁྱེན་དགོས་རེད། གནད་འགག་ག་པར་ཐུག་གི་ཡོད་རེད། གནད་འགག་ཐུག་ས་དེ་དོལ་རྒྱལ་འབྱུང་པོ་རྒྱལ་དབང་ལྔ་པའི་སྐབས་ནས་བྱུང་བཞག་པའི་དམ་ཚིག་མ་མཐུན་པ་བྱས་བྱུང་བཞག་པའི་འདི་འདྲའི་གི་ད་འབྱུང་པོ་དྲེགས་པ་ཅན་འདི་བསྟེན་ན་འགྲིག་གི་མི་འདུག་ཟེར་བཀའ་བསྒོ་གནང་གི་ཡོད་རེད། ཁྲི་ཆེན་ད་ད་ཅིང་གོང་དུ་ཞུ་བ་ཁྲི་ཆེན་ངག་དབང་མཆོག་ལྡན་མ་དགེ་ལུགས་ཀྱི་བླ་མ་མཚན་ལྡན་ཚང་མས་མ་བཀག་གནང་གི་ཡོད་རེད། ཚོ་བསྟེན་གནང་གི་རྩ་བ་ཉིད་བསྟེན་གནང་གི་ཡོད་མ་རེད། ཁོ་ཚོས་འཁྱོག་བཤད་ཅིག་བསྟན་གྱི་ཡོད་རེད། ཞུ་རྒྱུ་ཧ་ལས་མདོག་ཁ་པོ་བཤད་སོང་ཨ། ཨོ། རྒྱལ་མཆོག་སྐུ་ཕྲེང་13། ད་ཅི་ངས་གོང་དུ་ཞུ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་གིས་དེ་འདྲའི་ཅིག་དམ་དྲག་གནང་ཡོད་རེད། གང་ཅིག་དམ་དྲག་གནང་གི་ཡོད་རེད། འདི་འདི་མ་རེད། སྤྱན་རས་གཟིགས་ག་ད་ཤ་ཁ་པང་བ་བཏོན། ཨ་ནི་འདི་ག་ཚོད་རེད། འདི་མ་ཅིག་ལྷག་ཅིག་ཟེར་གྱི་ཡོད་མ་རེད། སྐད་ཆ་འདི་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ན་མཆོད་རྟེན་རང་མོ་སྐྱབས་མགོན་མཆོད་རྟེན་རང་མོ་བཀག་མཁན་རེད་ཞུ་བཤད་ཀྱི་འདུག་བ། དེ་འདྲ་ཡིན་ན་བཅོམ་ལྡན་འདས་མཆོད་རྟེན་རང་མོ་བཀག་མཁན་ཡིན་གྱི་རེད་བ་ད། ད་ཁྱེད་རང་ཚོ་བཅོམ་ལྡན་འདས་དངོས་སུ་བས་ན་ཁྱེད་རང་ཚོ་བཅོམ་ལྡན་འདས་ལ་ཁྱོད་ད་ག་རང་སྐད་འབོད་རྒྱབ་ས་རེད་བ། རེད་བ། ད་བྱས་ཙང་ཀ་དོལ་རྒྱལ་གྱི་གནས་སྟངས་དེ་མ་ཡིན་པ་མ་རུངས་པ་མ་རན་པ་གཅིག་ལ་དེ་ཨུ་ཚུགས་བརྒྱབ་ནས་ཡར་ད་ཁྱེར་ནས་ཡོང་ཅིག་ཁོང་ཚོས་ད་དེ་ཨུ་ཚུགས་བརྒྱབ་འདི་རེད་ཟེར་གོ་རེད་བ་ད། བསམ་བློ་བཏང་དང་། ཁྱེད་རང་ཚོ་རྗེ་དགེ་ལྡན་སྙན་བརྒྱུད་ཀྱི་བསྟན་བདག་ཨ་ནི་པའི་དགེ་ལྡན་སྙན་བརྒྱུད་པའི་མཛད་པའི་རྒྱན་ཞུ་རྗེ་རིན་པོ་ཆེ་ཞུ་ཅིག་བཤད་ཀྱི་འདུག་བ། དེ་འདྲ་ཡིན་ན། ད་དང་པོ་ངས་འདི་འགོ་བཙུགས་སྙིང་བྲོ་ཟེར་བ། རྗེ་རིན་པོ་ཆེ་གིས་ད་ཞུ་ཅིག་ཁྱེད་རང་ཚོ་བཤད་ཀྱི་ཡོད་ན་དང་པོ་འདི་རྗེ་རིན་པོ་ཆེ་གིས་པོ་ཏི་18་དུ་བརྩི་དགོས་རེད་མ་གཏོགས་པོ་ཏི་18་ནང་ལ་མེད་པའི་གི་ཨ་ནི་ཚིགས་སུ་བདག་པོ་ཚིགས་སུ་བཅད་པའི་གི་འདི་ནང་ལ་མེད་པའི་གི་ད། ལྷ་འདྲེ་སོགས་ལྷ་དེ་ག་ནས་ག་ནས་ཁྱེར་ཡོང་གི་རེད། ག་འདྲ་ག་འདྲ་ཡོང་གི་རེད་འདི་ད། ཁོང་གིས་ཚིགས་སུ་བདག་པོ་ཚིགས་སུ་བཅད་པའི་ལྷ་ད། ཡི་དམ་ཡིན་ན་རེད་གོ་ད་ཡི་ཁ་ཚོ་སྲུང་མ་དེ་གི་ཡི་དམ་ས་འདི་གཅིག་གསུམ། ཨ་ནི་སྲུང་མ་མགོན་པོ་ཆོས་རྒྱལ་ལྷ་མོ་རྣམ་སྲས་ཞིང་བཅས་ད་གསུངས་བཞག་འདུག་བ། ད་ངས་འདི་ཞུ་གི་ཡིན། འདི་རེད་དཔེ་ཆ་འདི་འདི་ལ་ཡང་གསུང་འབུམ་རྗེ་རིན་པོ་ཆེ་གི་གསུང་འབུམ་ནཱ་པ། ནཱ་པའི་ནང་ལ་ཡང་ཁ་ཤོག་ལ་ག་རེ་ཡོད་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་། རེད་བ། གསུང་རྗེ་བཙུན་ཙོང་ཁ་པའི་ཡི་གེར་མཛད་ནས་རྗེ་རེད་མདའ་བ་ལ་ཕུལ་བའི་མན་ངག་ཐུན་མོང་མ་ཡིན་པ་ཟེར་འདི་ཟེར་ཡོད་འདི་རེད་ད་མན་ངག་ཐུན་མོང་མ་ཡིན་པ་རེད་ད་འདི་རྗེ་རིན་པོ་ཁོ་རང་གི་ཉམས་བཞེས་གནང་སྟངས། ཁོ་རང་གི་ཆོས་རབ་ཀྱི་གདུལ་བྱ་ཚོ་གི་དངོས་སློབ་རྗེས་འཇུག་ཚོས་ཡང་འདུག་བྱེད་དགོས་རེད་ཟེར་ནས་མ་བཀའ་སློབ་ལམ་སྟོན་ནང་ལ་བཞག་གནང་ཡོད་འདི་གི་དམིགས་བསལ་ཐུན་མོང་མ་ཡིན་པ་ཞིག་རེད། འདི་ཚང་མས་མཇལ་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་ཕལ་ཆེར་མཐོང་ཡོད་ཀྱི་མ་རེད། ད་འདི་ལྟ་ནས་ཁྱོད་ཚོ་མགོ་ཚོས་ཀྱི་མ་རེད། འདི་འབྱུང་པོ་གི་མིག་གིས་སློང་བསྡད་ཡོད་རེད་བ། ད་འདི་རེད་ད། ཉི་མའི་འོད་ཟེར་འབར་བ་ན། འབྱུང་པོའི་ཕྱག་ན་ལོང་བར་འགྱུར་ཟེར་འདི་རེད་ད། དངོས་གནས་དཔེ་ཆ་ས་སྐྱ་ས་པཎ་གྱིས་གསུངས་ཡོད་རེད་བ། ཉི་མའི་འོད་ཟེར་འབར་བ་ན། འབྱུང་པོའི་ཕྱག་ན་ལོང་བར་འགྱུར། འདིར་ལོང་ད་མིག་ལོང་འདི་མཐོང་གི་མ་རེད་ཚུལ་དྲན། ད་ངས་འདི་ཀློག་གི་ཡིན་རེད་བ། འདི་ཀློག་ནས་མ་གསན་རོགས་གནང་། འདི་རེད་ད། གསུང་འབུམ་ནཱ་པའི་ནང་ལ། རྗེ་རིན་པོ་ཆེ་གིས་ད་ཉམས་བཞེས་ག་རེ་གནང་གི་ཡོད་མེད། ཡི་དམ་ག་རེ་བསྟེན་དགོས་ཡོད་མེད། ཆོས་སྐྱོང་ཡན་ཆད་ནས་སྲུང་མ་ཡན་ཆད་ནས་ག་རེ་བསྟེན་དགོས་ཡོད་མེད། ད་སྲུང་མ་དེ་ཁ་ཚང་མ་ལོག་ན་རིང་དྲགས་གི་ད་འདི་ནས་མ་ཡིན་ད་རེད་བ། སྲུང་མ་དེ་ད་ག་རེ་གསུངས་པ་ཟེར་ན། དེ་ལྟ་བུ་འགལ་རྐྱེན་སེལ་ཞིང་མཐུན་རྐྱེན་སྒྲུབ་པའི་ཆོས་སྲུང་ཆོས་སྐྱོང་ཡང་། རྒྱུད་དང་གཞུང་ལུགས་ནས་གསུངས་པའི་བཀའ་སྡོད་ཁྱད་པར་ཅན་ཤིན་ཏུ་མང་ཞིང་འགངས་ཆེ་མོད། བ། ད་རྒྱུད་དང་གཞུང་ལུགས་མཐུན་པའི་གི་ཨ་ནི་རྒྱུད་སྡེ་དང་མཐུན་པའི་གི་ད་སྲུང་མ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་འདྲའི་དྲེགས་པ་དམ་ཚིག་ཅན་འབྱུང་པོ་མ་རུངས་པ་མི་ལ་འཚེ་བ་བྱེད་མཁན་བསྟན་ལ་འཚེ་བ་བྱེད་མཁན་ངོ་བོ་འབྱུང་པོ་དེ་འདྲ་ཅིག་ད། ད་རྗེ་རིན་པོ་ཆེ་གསུང་ནང་བཅུག་གི་ཡོད་ཨུ་ཚུགས་རྒྱབ་ད་མཐོང་སོང་ཡ། ཞབས་འདྲེན་རེད་འདི་གི་ད། དངོས་གནས་དྲང་གནས་ངོ་ཚ་ཡ་མེད་པའི་ལས་ཀ་རེད་ད། སངས་རྒྱས་ཀྱི་བསྟན་པ་བཤིག་མཁན་དེ་ཚོ་བཤིག་དགོས་རེད། བསྟན་པ་དཀྲུག་དགོས་རེད། དེ་ལ་བསྟན་པ་དཀྲུག་མཁན་ཟེར། དཀྲུག་ཟེར་ན་དཀྲུག་དེ་བསྡད་ས་ད། འདི་ལ་བསྟན་པ་ག་རེ་དཀྲུག་དགོས་རེད་ད། སངས་རྒྱས་ཀྱི་བསྟན་པ་སྤྱིའི་སྒྲོམ་འདི་དཀྲུག་དགོས་རེད། ཁྱེད་རང་ཚོ་གི་དཀྲུག་མཁན་ད་དཀྲུག་མཁན་ཡོད་མེད་ཀྱི་སྨོན་ལམ་ལོག་པའི་དམ་ཚིག་ཡིན་པའི་རྟགས་འདི་རེད། སངས་རྒྱས་ཀྱི་བསྟན་པ་དཀྲུག་པའི་རྟགས་འདི་རེད། ད་ངས་རྟགས་ཅིག་བཀོད་ན་ཁྱེད་ཚོ་ལ་ཡ། འོ་འདི་སེམས་ཧ་གོ་དགོས་རེད། མཁྱེན་སོང་ཨ། འོ་འདི་རེད། ཁ་ཤས་ཀྱིས་ཚ་བོ་བཤད་ཀྱི་གཅིག་བཤད་རྒྱུ་ཡོད་མ་རེད། ཅིག་གད་མོ་ཤོར་ནས་དཔེ་ཞེ་པོ་ཅིག་དཔེ་འཛུམ་ཞིག་ད་དངོས་གནས་རེད་ད། འོ་ཡ། ལྷ་ཁང་མེ་ཡིས་ཚིག་ན་འཛུམ་ཤིག་ཤིག་གཏོར་མ་ཁྱི་ཡིས་ཁྱེར་ན་འཛུམ་ཤིག་ཤིག་ཟེར་འདི་རེད་ད། མཁྱེན་སོང་ཨ། དེ་ཡིན་དུས་ང་ལ་དངོས་གནས་དྲང་འདི་ཚོ་གྲས་ལ་ཡ་ད་འདི་འདྲའི་སྐད་ཆ་བཤད་དགོས་རེད་མ་གཏོགས་ཅིག་གི་མི་འདི་ཚོ་འབྱུང་པོ་འདི་ཚོ་གྲས་རློམ་པའི་མི་འདི་ཚོ་གྲས་ད་དངོས་གནས་མི་ངན་ཐ་ཆུང་འདི་འདྲའི་གི་ཐ་ཤལ་ལས་ཀ་བྱས་བཞག་པ་འདི་རྗེ་རིན་པོ་ཆེ་གི་གསུང་དྲི་མ་མེད་པ་འདི་འདྲའི་ཅིག་དངོས་གནས་ང་ཚོ་ད་བོད་ལ་ཡ་བཞག་བཞག་པ་འདི་ལ་ད་ཁོ་ཚོས་དཀྲུག་གི་འདུག་བ། འདི་དཀྲུག་པ་འདི་ང་ཚོ་ནས་ཁྱག་གི་མ་རེད་ད། ནམ་ཡང་ནས་ཁྱག་གི་མ་རེད་འདི། རྒྱལ་བ་རིན་པོ་ཆེ་གི་དངོས་གནས་སངས་རྒྱས་ཀྱི་བསྟན་པ་སྤྱི་ཡི་དབང་ཅིག་དག་ཐེར་མཛད་ཡོང་གི་བ་རེད་མ་གཏོགས་ཅིག་གི་དེ་ལས་ཁྱོད་ཚོ་རྩ་བ་ཉིད་འདི་ཧང་སང་ཡ་ད་འདི་རྩ་བ་ཉིད་བྱེད་ཀྱི་ཡོད་མ་ཟེར་གི་ཡིན། གཅིག་འདིར་ད་ལུང་མ་དྲངས་ཡོད་ན། དེ་ལྟར་ན་གོང་དུ་བཤད་པ་དང་མྱུར་བའི་དབང་དུ་བྱས་པའི་སྐྱེས་བུ་གསུམ་གྱི་རིམ་པ། སྐྱེས་བུ་གསུམ་གྱི་རིམ་པ་དང་མཐུན་པ། རིམ་པ་མཐུན་པ་ཅིག་ངེས་པར་དགོས་པ་ཡིན་ལ། དེ་ལ་སྐྱེས་བུ་ཆུང་ངུའི་བསམ་པ་ནི་འཇིག་རྟེན་འདིར་ཡུན་དུ། ཨ་ནི་ད་འདིར་མ་ཆ་ཚང་དྲངས་མི་དགོས་ཞེས་ད་མི་རིང་བ་ཟེར་བ་འདི་མ་འདི་ཆ་ཚང་བྱས། ད་ངན་སོང་གསུམ་གྱི་ཉེས་དམིགས་ཚང་མ་བསམ་ནས་ཨ་ནི་འདི་ལས་སྐྱབས་འགྲོའི། ག་རེ་ཟ། དེ་ལས་སྐྱོབ་པའི་སྐྱབས་འགྲོ་བསླབ་བྱ་དང་བཅས་པ་བསམ་ཞིང་རྒྱུད་ལ་སྐྱེ་དགོས་པས། འདི་རྒྱུད་ལ་སྐྱེ་བ་ལ་ཆོས་བརྒྱད་བསྟེན་དགོས་ཏེ། འདིས་འཆི་བདག་གམ་དགེ་སྡིག་གི་དབང་པོའམ་སྡིག་པ་ཅན་གྱི་ཆེད་ལས་མཁན། དགེ་བ་ཅན་གྱི་སྟངས་འཛིན་པའམ་ལས་རྒྱུ་འབྲས་གསལ་བར་བྱེད་པའི་མེ་ལོང་ལས་ཉོན་ཚུལ་བཞིན་དུ་སྤྱོད་དམ། རེད་བ། འོ་ཡ་དེ་ནི་ད་ཆོས་བཞིན་དུ་སྤྱོད་པས་ན་ཆོས་བརྒྱད་ཞེས་བྱ་ཞིང་། ལས་དཀར་ནག་གི་རྗེས་སུ་འཇུག་པས་ན་ལས་ཀྱི་གཤིན་རྗེ་ཞེས་བྱའོ། དེས་ན་སྐྱེས་བུ་ཆུང་ངུའི་སྐོར་འདི་རྣམས་ལམ་གསུམ་ཀའི་རྩ་བ་ཡིན་པས་འདི་རྒྱུད་ལ་སྐྱེ་བའི་ཆེད་དུ་ཆོས་བརྒྱད་བསྟེན་པར་བྱའོ་ཟེར་གསལ་པོ་གསུངས་འདུག་བ། གཅིག་བྱས། ད་སྐྱེས་བུ་འབྲིང་གི་བསམ་པ་ནི། འཇིག་རྟེན་ཕྱི་མ་བདེ་བའི་ཐབས་སུ་མ་ཟད་འཁོར་བ་མཐའ་དག་མེ་འོབས་ལྟ་བུ་མཐོང་ནས། དེ་དང་བྲལ་འདོད་ཀྱི་ཐར་པ་དོན་གཉེར་གྱི་བློ་ངེས་འབྱུང་གི་བསམ་པ་ཅན་ཡིན་ལ། འཁོར་བ་མཐའ་དག་སྙིང་པོ་མེད་པར་མཐོང་ནས་དེ་ལ་ཡིད་སྐྱོ་ཞིང་ངེས་པར་འབྱུང་བའི་བསམ་པ་ནི་ཚུལ་ཁྲིམས་ཀྱི་བསླབ་པའི་གཙོ་བོ་ཡིན་ཅིང་། འདི་གཉིས་དོན་གཅིག་པས་སོ། དེས་ན་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་བསྟེན་དགོས་ཏེ། འདི་ཡིས་སྡེ་སྣོད་གསུམ་གྱི་ནང་ནས་འདུལ་བའི་སྡེ་སྣོད་གསུངས་ཤིང་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་གསུངས་པས་སོ། སྐྱེས་བུ་ཆེན་པོའི་བསམ་པ་ནི་རང་ཉིད་འཁོར་བ་ལས་ཐར་བ་ཙམ་གྱིས་མི་ཟིན་པར་མ་གྱུར་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བྲལ་བར་འདོད་པས་བྱང་ཆུབ་ཀྱི་སེམས་ཀྱིས་བསྐྱེད་པ་ཡིན་ལ། དེ་རྒྱུད་ལ་སྐྱེ་བའི་ཆེད་དུ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་རྣམ་པར་སྤྲུལ་པ་ཉིད་མཛོད་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་བསྟེན་པར་བྱའོ་ཟེར་ནས་གསལ་པོ་གསུངས་འདུག་བ། ད་འདི་རྗེས་ལ་བིས་ག་རེ་གསུངས་པ་ཟེར་ན། ཡང་ས་འབྲས་བུ་གཟུགས་སྐུ་དང་ཆོས་སྐུའི་རྒྱུ། ལམ་ཐབས་ཤེས་གཉིས་རྒྱུད་ལ་སྐྱེ་དགོས་པས་ཐབས་སམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་ཡེ་ཤེས་མགོན་པོ་ཕྱག་དྲུག་པ་བསྟེན་དགོས་ཏེ། དེ་ཡི་སྙིང་རྗེ་ཅན་གྱི་ཆོས་སྐྱོང་ཡིན་པས་སོ། ཤེས་རབ་དང་ལྟ་བ་རྣམ་དག་རྒྱུད་ལ་སྐྱེ་བ་ལ་གཤིན་རྗེ་ཆོས་ཀྱི་རྒྱལ་པོ་བསྟེན་དགོས་ཏེ། འདི་ཤེས་རབ་ཀྱི་ཆོས་སྐྱོང་ཡིན་པ་དང་། རྗེ་བཙུན་འཇམ་དབྱངས་ཀྱི་བཀའ་སྡོད་ཡིན་པས་སོ། ད་དེ་གསལ་པོ་གསལ་པོ་ཞུ་ཞིག་འདུག་བ། འདི་ནང་ལ་རྗེ་རིན་པོ་ཆེ་རང་གི་དམ་ཅན་ཆོས་ཀྱི་རྒྱལ་པོ་དང་མྱུར་མཛད་མགོན་པོ་ཞེས་པའི་དམིགས་བསལ་གྱི་བྱང་ཆུབ་ཀྱི་སེམས་སྦྱང་ཡ་དེ་དང་དེ་ནི། འོ་ཡ་ཤེས་རབ་ཀྱི་ལྷ་ལ་དེ་ནི་བའི་ཤེས་རབ་ཀྱི་དེ་ཆོས་སྐྱོང་བའི་ད་ག་སོགས་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་སྡོད་ཀྱི་སྲུང་མ་ཡིན་པའི་ཤེས་རབ་སྐྱེ་བ་ལ་ད་ག་སོགས་འདི་ཤེས་རབ་སྐྱེ་བའི་ཆོས་སྐྱོང་རེད་གསུངས་འདུག་བ། ཁྱེད་རང་ཚོ་གི་དམ་ཚིག་འབྱུང་པོ་མ་རུངས་པ་འདི་ད་ག་སོགས་རེད། དོལ་རྒྱལ་འདི་འཇམ་དབྱངས་བཀའ་སྡོད་ཡིན་གསུངས་མི་འདུག་བ། ད་འདོད་དེ་ནི་མ་བི་ཤེས་གོ། ད་ཁྱོད་ཚོ་ད་དངོས་གནས་ཕར་རྒན་རེད་ད་རེད་མི་འདུག་ད། ད་ང་ལ་ཕར་རྒན་ཟེར་གི་འདུག་བ། དངོས་གནས་ང་ཕར་རྒན་ཡིན། དངོས་གནས་ཡིན་ཡིན། ཕར་རྒན་ཁྱོད་ཚོ་ལ་དངོས་གནས་ང་དྲག་སེ་འདུག་བསམ་གི་འདུག་ངས་དངོས་གནས། རེད་བ། ཁྱེད་རང་ད་ཡི་འོག་ལ་མིང་དེ་ངོས་འཛིན་བྱས་བྱས་བཞག་དཔེ་དགའ་པོ་བྱུང་དངོས་གནས་དྲང་གནས། བྱས་ཙང་ང་ཚོ་འདི་འདྲའི་རྗེ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཤེས་ནས་དད་པ་ཐོབ་མཁན་མི་ཅིག་ཡིན་བསམ་གི་ཡོད་ངས་ང་རང་ཡིན་ནས་རེད་བ། དེ་འདྲའི་དངོས་གནས། དོལ་རྒྱལ་འབྱུང་པོ་མ་རུངས་པ་དེ་འདྲ་ཅིག་ད། དངོས་གནས་ད་འདི་དངོས་གནས་ཟེར་ན་འཇམ་དབྱངས་བཀའ་སྡོད་ག་རེ་ཟེར་བ་ད་འཇམ་པའི་དབྱངས་ཀྱི་བཀའ་སྡོད་ཡིན་ཟེར་ན་འགྲིག་གི་འདུག་པས། ང་ཚོ་བོད་ཀྱི་སྔར་སྲོལ་ནང་ལ་ཡོད་པ། འཇམ་དབྱངས་བཀའ་སྡོད་དམ་ཅན་ཆོས་རྒྱལ་ལ། མཆོད་བསྟོད་བསྙེན་སྒྲུབ་ཚུལ་བཞིན་བགྱིས་པ་གསལ་པོ་ཞེ་པོ་ཅིག་ཡོད་པ་རྟག་པར་འདོན་གྱི་ཡོད་རེད་ང་ཚོ་དེ། འོ་འདི་རེད། དེ་འདྲའི་ཅིག་གི་སྲུང་མ་ཅིག་བཞག་ནས་ང་ཚོ་སྔས་མ་ཆུང་ཆུང་སྒང་དེ་དངོས་གནས་ཡ་ད་70་དོན་ན་80་ནང་དུ་བ་ལ་ཡ་ཆུང་དུས་སྒང་དེ་ཚོགས་ལ་བསྡད་བསྡད་པའི་སྐབས་ལ་ཡ། ཡེ་ཤེས་དཔའ་བོ་གཅིག་པ་བདག་བསྐྱེད་དེ་མ་མགྱོགས་པོ་ཞེ་པོ་དང་། མགྱོགས་པོ་བཏང་མ་མགོན་པོ་ཆོས་རྒྱལ་ལྷ་རྣམ་སྲས་དུ་མགྱོགས་པོ་ཞེ་པོ་བཏང་གི་རེད། འབུད་པའི་དཀྲུག་མ་རེད། དྲིལ་བུ་དཀྲོལ་འདབ་མ་རེ་དཀྲོལ་མགྱོགས་པོ་ལ་པ་ལ་པ་མགྱོགས་པོ་ཞེ་པོ་འདོན་དགོས་མེད་ཡོད་མ་ག་བ་ང་ཚོས་དེ་བསམ་གི་ཡོད། ཁྱེད་ཚ་མགོན་པོ་ཆོས་རྒྱལ་དེ་གི་ད་རྒན་གོག་ར་བ་ཆགས་བྱས་ཅིག་དེ་ནི་ད་ཕལ་ཆེར་ཅིག་རྒན་ཡོལ་ར་ཐོན་ཡིན་ཅིག་ད་ཅིག་པའི་ནུས་པ་མེད་ཡིན་པ་ར་བསམ་གི་ཡོད། ངས་བསམ་དེར་བསམ་དངོས་གནས་དྲན་གི་ཡོད་དེ་འདྲས། ཨ་ནི་མི་གའི་དགོང་དག་ཆུ་ཚོད་4་པ་ཟེར་ད་མི་གའི་དོལ་རྒྱལ་གྱི་འབྱུང་པོ་བསྐང་གསོ་བཏང་གི་རེད། དེ་ནི་ཡོད་རེད་ད་དབྱིངས་ཡོད་རེད། དེ་ནི་དེ་རེད་ག་རེད། དེ་མ་ཚི་ལུ་བཟོ་ར་དེ་འདྲ་དྲི་མ་ངན་པ་དེ་འདྲ་ཡར་བསྡུས། འོ་དེ་ནི་འབུབ་ཆེན་པོ་དང་སྲིད་ཆེན་པོ་དེ་འདྲ་མར་སྤྲོད་ཀྱི་སྐུ་ལྷ་བཟོ་པའི་ཁ་ཚ་དེ་ཁོ་རང་ཚོ་གྲྭ་པ་བླ་རྒན་དུ་བཟོས་པའི་ལྷ་བཞུགས་པའི་བཟོ་ར་བྱས་པའི་འདྲེ་དུ་མ་ཁོག་ལ་བཅུག་ནས་དེ་ནི་པའི་འབུབ་ཆེན་པོ་དེ་ང་ཚོ་ཁྱོག་མ་ཁོ་ཚོ་ཡར་བཀྱག་ནས་པའི་སྐད་རྒྱབ་སྟེ་དབྱངས་འཐེན་བྱས་མཚན་གང་སྤྲོད་ཀྱི་རེད། དངོས་གནས། ད་ལྟ་ཕྱི་མིག་བལྟས་ཡོང་དུས་ང་ལ། སྐྱབས་རྗེ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་འདི་གིས་དེ་འདྲའི་དོལ་རྒྱལ་རྣམ་གྲངས་ན་དེ་འདྲའི་དོལ་རྒྱལ་བཀག་ཡ་དེ། དངོས་གནས་དྲང་གནས་རླབས་ཆེན་གྱི་མཛད་པ་ཅིག་རེད། དངོས་གནས་ད་དངོས་གནས་དྲང་གནས་ཁམས་སྐད་དུ་མ་ཟེར་ན་ཕྱི་མ་བསྟན་ཟེར་ཡ་དེ་རེད་ཤག་ད། དངོས་གནས་ང་ཚོ་དགའ་དགོས་ཡ་གི་གནས་ཚུལ་ཅིག་རེད་འདུག་བ། དངོས་གནས་རྗེ་རིན་པོ་ཆེ་གི་པོ་ཏི་18་ནང་ལ་དངོས་གནས་གསང་བ་ཕ་རྒྱུད་གསང་བ་འདུས་པ། ཨ་ནི་བའི་བདེ་མཆོག་ཡི་དམ་རྡོ་རྗེ་འཇིགས་བྱེད། འོ་ད་མགོན་པོ་ཆོས་རྒྱལ་རྣམ་སྲས་འདི་གའི་བའི་བསྟན་བཞག་པ་འདི་ཚོ་བའི་ཆ་ད་བའི་ཁྱོན་ནས་བའི་ད་མིག་གིས་མ་ལྟ་བ། མོ་གོ་ཡའི་ཆོས་སྐྱོང་དྲེགས་པ། སྤྲུལ་གཞི་ཅན་གྱི་དྲེགས་པ་དེ་འདྲ་ཅིག་ཡར་འཁྱེར་ཡོང་ཅིག་པའི་ཞུ་བ་ཁག་18་ཡིན་ཞེས་པས་ད་རྙིང་མ་ས་སྐྱ་བཀའ་བརྒྱུད་ཡོངས་རྫོགས་ལ་བ་དེ་ནི་བས་ད་མཚན་སྨད་ཞུ་སྐུར་བ་བཏབ། ཆ་ལ་ཆོས་ལུགས་ཀྱི་ཆོས་རེད་ཟེར་འདྲ་མི་འདྲ་བཤད། ད་མཐོང་གི་འདུག་པས། ག་བ་ལས་ག་འདྲ་ཅིག་ཆགས། ང་ཚོ་བོད་པའི་ནང་བོད་བརྒྱུད་ནང་བསྟན་ག་འདྲ་ཆགས་ས་རེད་ད། ཆོས་བརྒྱུད་ག་ཚོད་ད་ཐུགས་མཐུན་ཁྲིམས་གཙང་ཡོང་ས་རེད་པས། འདིའི་ཚད་ཀྱི་མ་རེད། ད་ལྟ་འཇམ་དབྱངས་མཁྱེན་བརྩེ་དབང་པོ་ཆོས་ཀྱི་བློ་གྲོས་ཀྱིས་ཨ་ནི་ག་ཚོད་ད་ལྟ་ང་ཚོ་ཨ་མདོ་ནང་ལ་ཞལ་བཞུགས་པའི་གི་ད་ལྟ་ག་རེ་ད་ལྟ་དེ་ག་རེ་ཡིན་གོ། ག་ད་འཇིགས་མེད་དམ་པའི་རྒྱ་མཚོ་ལ་ཡ། ཨ་ལགས་འཇིགས་མེད་དམ་པའི་རྒྱ་མཚོ་ལ་ཡི་གེ་ཞིག་བསྐུར་གནང་འདུག་པ། ཕྱག་བྲིས་བསྐུར་གནང་འདུག་པ། དེའི་ནང་ལ་ཡང་དངོས་གནས་སངས་རྒྱས་ཀྱི་བསྟན་པ་ལ་རྨ་འབྱིན་གྱི་འདུག་དངོས་གནས་པའི་ཁྱེད་རང་གི་ཕྱག་བྲིས་མཛད་རོགས་གྱིས་པས་དེ་གྲྭ་པ་ཚོ་པའི་ཁོག་ལ་ཡ་འདོན་ཞུ་ཅིག་པས་ཨ་ནི་བཛྲ་གུ་རུ་བཏོན་ན་ཕན་ཡོན་མེད་ཚུལ་དང་། གུ་རུ་སྐུ་བརྙན་པ་བཤིག་མི་ཚང་ནང་ལ་ཡ་འཛུལ། དཔེ་ཆ་མེ་སྲེག་བཏང་། ད་དེ་འདྲ་མང་པོ་ཡོད་པ། ཁམས་ནང་ལ་ཡ་དེ་འདྲ་དངོས་གནས་མི་ཚང་ཆེན་པོ་ཚོ་ནང་ལ་འཛུལ་ཏེ་སྐུ་གསུང་བྱོན་པ་དེ་འདྲ་མེ་སྲེག་བཏང་། འོ་ཡ། པད་མ་བཀའ་ཐང་ཚོ་མེ་སྲེག་བཏང་། རྐང་པའི་འོག་ལ་རྡོག་རྫིས་བརྒྱབ། འདྲ་མི་འདྲ་18་བྱས་མ་རེད་པས། ད་དེ་དུས་དེ་ཚོ་ག་འདྲ་བྱུང་བ་རེད། དེ་ཚང་མ་དོལ་རྒྱལ་འབྱུང་པོ་ཁོ་རང་གིས་བྱུང་བཞག་པ་ཅིག་རེད་ད། བོད་ས་མ་ཤོར་གོང་འདི་འདྲ་གི་རྙོག་དྲ་ཞིག་བསླངས་པ་རེད། ལྷག་པར་དུ་བོད་མ་ཤོར་གོང་ནས་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་ཨ་ལས་དགོངས་པ་རྫོགས་དུས་ག་ལ་ག་འདྲའི་དགའ་བོ་ཞིག་ནས་ཁོས་ག་འདྲ་ག་འདྲ་བྱས་འདུག་ཁོས་ད། ད་ཁྱེད་རང་ཚོ་གིས་རྒྱལ་བ་སྐུ་13་པ་འདི་སྐུ་ཚེ་ལ་གནོད་གི་མ་རེད་ཞུ་བ་བཤད་སོང་ཨ། པའི་རབ་བྱུང་གི་སྡོམ་པ་ཞུ་བ་བཤད་སོང་ཨ། རྒྱལ་བ་སྐུ་ཕྲེང་14་པ་འདི་ལ་ཡང་དོལ་རྒྱལ་འབྱུང་པོ་འདི་གིས་ག་གས་གནོད་ཐུབ་ཀྱི་མ་རེད། འདི་ངས་ཁས་ལེན་བྱེད་ཐུབ། ངས་ཧ་གོ་གི་ཡོད། འདི་གཞན་པ་བཞག་ཞུ་ད་ང་ལ་ཡང་གནོད་ཐུབ་ཀྱི་མ་རེད། འདི་གནོད་ཐུབ་ཀྱི་མ་རེད། ང་རང་འདི་ལ་ཡང་གདེང་ཚོད་ཡོད། དོལ་རྒྱལ་འབྱུང་པོ་ལ་ཞེད་ཀྱི་མི་འདུག་ད། འདི་ཞེད་ནས་ངས་ཟེར་གྱི་ཡོད་མ་རེད། བོད་འབངས་སྤྱི་ཡི་བསོད་ནམས་ཉམས་ན། སྐྱབས་འགྲོའི་བསླབ་བྱ་དང་འགལ། བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ། འོ་ད་དམ་ཚིག་ཉམས། པའི་སྔགས་ཀྱི་དམ་ཚིག་དང་མང་པོ་གསུང་ཆོས་འདི་རིགས་ཀྱི་དམ་ཚིག་ཉམས་པའི་དབང་གིས་ཨ་ནི་བླ་མ་དེ་ནི་པའི་ཐུགས་ཕམ། བླ་མ་དངོས་གནས་དྲང་འདི་རིགས་ཐུགས་མ་བདེ་བ་དེ་འདྲ་བྱུང་ན་ང་ཚོའི་བསོད་ནམས་ཉམས་ཀྱི་ཨ་ནི་བླ་མ་ཞལ་བཞུགས་མ་བཞུགས་མི་འདུག་དགོངས་དེ་འདྲ་ཕེབས་ཀྱི་རེད། འདི་ཟེར་གྱི་ཡོད་རེད་མ་གཏོགས་ཅིག་གིས་དོལ་རྒྱལ་འབྱུང་པོ་ཐེབས་ཆག་དྲེགས་པ་ཐེབས་ཆག་ཅིག་གིས་ད་ཀ་བ་ལ་ཟེར་གྱི་ཡོད་མ་རེད། བསམ་བློ་ཡག་པོ་བཏང་། ད་ལྟ་དངོས་གནས་གནས་ཚུལ་དགའ་དགོས་ཡ་ཅིག་ལ་ཡ་དངོས་གནས་འབྲུག་ཆོས་ལྡན་གྱི་ཞིང་ཁམས་ནས་ད་དོལ་རྒྱལ་ཕུད་ཡོང་གི་འདུག་བ། ག་འདྲའི་ཕུད་སོང་ད་ལྟ་ཉིན་ཞག་མཐོང་སོང་ཡ། དོལ་རྒྱལ་འབྱུང་པོ་ཁོ་རྒྱ་གར་དང་ཨ་རི་ལ་འགྲོ་ས་མི་འདུག་ད་ཕ་ནི་ཕ་གིའི་ད་ལྟ་འབྲུག་ལ་སླེབས་དུས་ཀ་འབྲུག་གི་བླ་མ་འདི་གི་དངོས་གནས་རྟོགས་པ་ཡོད་པའི་བླ་མ་ཅིག་རེད་འདུག་བ། འདི་གིས་ཕུད་འདུག་བ། ག་འདྲའི་ཕུད་སྟངས་ག་འདྲའི་ངན་པ་ཕུད་འདུག་མཐོང་སོང་བ། ཁྱེད་རང་ཡི་གེ་དེ་གི་མཐོང་ཡོད་རེད། དངོས་གནས་ད་ངས་འབྲུག་རྒྱལ་པོ་གིས་གཙོས་པའི་འབྲུག་གི་ཆོས་ལྡན་ཞིང་ཁམས་ཀྱི་མི་བླ་མ་དང་བླ་སློབ་དེ་གི་ཡོངས་རྫོགས་ལ་ངས་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། ད་ཁྱེད་རང་ད་ལྟ་དེ་ཨ་མི་རི་ཀའི་ནང་ལ་ཡུ་རོབ་དང་ད་ཨ་མི་རི་ཀ་འདུག་བ། མི་དེ་ཚོ་མགྱོགས་པོ་ཕུད་ཀྱི་རེད། ཁྱེད་རང་ཚོ་བལྟས་བསྡད་ཨ། འདི་ངས་ཁྱེད་རང་ཚོ་ལུང་བསྟན་ཡིན། ཁྱེད་ཚོ་ད་རིང་མོ་མ་ལོན་པ་ཁྱེད་ཚོ་དེ་ནས་ཕུད་ཀྱི་རེད། ཕུད་སྟངས་འདི་ཁྱེད་ཚོ་ལས་སླ་པོ་བཞག་གི་མ་རེད་ད། འོ་གཅིག་དེ་རེད། ད། ཁྱོད་ད་ལྟ་ཁྱོད་འདི་བཤད་ཀྱི་འདུག་བ། གཅིག་པའི་སྣ་ཁུག་ན་སོང་ཟེར་ཡ་ད། གཅིག་དེ་ནས་པའི་སྣ་ཁུག་ཚིག་སོང་ཟེར་ཡ་ད། པའི་དཀྲུག་ཤིང་རྒྱག་ཡ་ད། དགོན་པ་དཀྲུག་སོང་ཅིག་དགོན་པ་ཁ་ཁ་བྱེད་ས་བཤད་སོང་ཨ། ངས་དེ་འདྲ་ཞུ་ཡ་ཡོད་ཁྱེད་ཚོ་ལ་ཡ། ད་འདི་ནང་ལ་ཡ། བསམ་བློ་ཡག་པོ་བཏང་ད། དམ་ཅན་ཁྱོད་ཚོ་སྔས་མ་དཔེ་ཟུར་ཇོ་ལགས་ཀྱིས་དོལ་རྒྱལ་གྱི་སྐུ་གསོབ་ཀྱི་དོལ་རྒྱལ་གྱི་སྐུ་གསོབ་བཞག་རྗེས་ཡི་གེ་ཆོས་རྒྱལ་གྱི་སྐུ་མཉམ་དུ་ལ་ཡ་གདན་འདྲེན་ཞུས་པ་རེད། ཆོས་རྒྱལ་དེ་གའི་དགའ་ལྡན་ལ་ཡ། ད་ངས་ལོ་རྒྱུས་བིས་ཞུས་པ་ཡིན་ན། ཐག་ཉེ་བ་ང་ཚོ་མི་རབས་ཀྱི་ལོ་རྒྱུས་རེད། ང་ཚོ་མི་ཐོག་གི་ལོ་རྒྱུས་རེད། སྐུ་གསོབ་ཀྱི་བཞག་རྗེས་ཕ་གི་ད། ག་ད། དགའ་ལྡན་གྱི་ཚོགས་ཆེན་ནང་གདན་འདྲེན་ཞུས་པ་རེད། ཆོས་རྒྱལ་སྐུ་མཉམ་དུ་ལ། སྐབས་དེ་དུས། ཕྱག་ཡ། འདི་དངོས་གནས་བྱས་ན་ད་ཆོས་རྒྱལ་སྐུ་ཆེན་པོ་ར་འོ་ད་མ་ཧེ་ཞལ་ཆེན་ཆེན་པོ་དེ་འདྲ་བྱས་ནས་མགོ་ཕ་གི་བརྡབ་ཅིག་ཆག་དགོས་ཡ་ཅིག་ཡོད་རེད། ཆག་དགོས་ས་ཅིག་ཡོད་རེད་དེ། འདི་མ་ཆག་པ་ཁྱོད་ཚོ་ཕ་གི་དོལ་རྒྱལ་གྱི་གསོབ་དེ་གི་མགོ་དེ་གོག་སོང་ཨ། ཞྭ་མོ་དང་བཅས་པ་མར་གོག་འདུག་བ་མགོ་དེ། དེ་དུས་ནས་རྟགས་ཅིག་སྟོན་འདུག་བ། རྒྱལ་དབང་ལྔ་པ་ནས་བྱས་ནས་མར་དངོས་གནས་དྲང་གནས་ད་རྦད་དེ་བསམ་གྱིས་མི་ཁྱབ་པ་བླ་མ་ང་ཚོ་རྦད་དེ་རི་བོ་དགེ་ལྡན་པའི་གི་ད་བླ་མ་ཁྲི་ཆེན་ངག་དབང་མཆོག་ལྡན། ལྕང་སྐྱ་རོལ་པའི་རྡོ་རྗེ། ཐུའུ་བཀྭན་ཆོས་ཀྱི་ཉི་མ། འོད་ཟེར་ཡེ་ཤེས་རྒྱལ་མཚན། ད་དེ་ནས་མར་བླ་མ་མང་པོ་ཡོད། དེ་མར་བླ་མ་དེ་གི་ད་མིང་གྲངས་ནས་བགྲང་མ་ཚར་རེ་ཅིག་ཡོད་རེད། འོ་དེ་གི་ཚང་མའི་གི་བཀའ། ལྷག་པར་དུ་རྒྱལ་བ་སྐུ་13་པའི་གི་བཀའ། དེ་འདྲའི་གི་དམ་དྲག་གནང་ནས་དེ་འདྲའི་གནང་བཞག་པ་དེ་ལ་དེ་དུས་རྟགས་ཅིག་སྟོན་ཚར་འདུག་བ། ངས་དེ་ག་རེ་མཐོང་གི་ཡོད་ཟེར་ན། དེ་དུས་ནས་ཆོས་རྒྱལ་གྱི་མཛུབ་གུ་ཅིག་བཙུགས་པ་རེད་བསམ་པའི་ངས་འདི་སྒང་ལ་ཡ་ཁྱེད་རང་དེ་རན་གྱི་མི་འདུག་ད་ཟེར་ནས་ཅིག་ཨེར་ཀོ་ཅིག་ཞུས་ཡོད་དེ་དུས་སྒང་ལ། ཁྱེད་རང་ཚོ་བསམ་བློ་འཁོར་གྱི་ཡོད་མ་དེ་དུས། ད་དེ་ཏག་ཏག་བསམ་བློ་ཞིག་བཏང་དང་། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མ་གི་དགའ་ལྡན་ལ་ཕེབས་དུས་སྒང་ལ་མཚན་ལམ་ནང་ལ་གཟིགས་པ་དང་། ཕྱག་མོ་མཚན་ལམ་ནང་ལ་གཟིགས་ནས་དེ་ལ་ཡང་ཆ་འཇོག་མ་གནང་བ། དངོས་གནས་ཕྱག་མོ་བསྐྱོན། ཟན་རིལ་བསྒྲིལ། 60་མ་བཏང་། ག་འདྲའི་དཔེ་འདི་ནན་པོ་གནང་འདུག་ དེ་ནི་པར་ཆས་བརྒྱབ་ནས་བཀོག་འདུག་བ། ཆོས་རྒྱལ་རང་གིས་ངས་བཀོག་གོ་ཟེར་ནས་ཆོས་རྒྱལ་རང་གིས་ལུང་བསྟན་བྱས་ནས་མཚན་ལམ་ནང་བཞིན་བཀོག་འདུག་བ། འོ་འདི་རེད་ད། གཅིག་འདི་བྱས། དགའ་ལྡན། གདན་ས་ཆེན་པོ་དགའ་ལྡན་འདི། རྗེ་རིན་པོ་ཆེ་རང་གིས་ཕྱག་བཏབ་པ་ཡིན་ཙང་། བཀའ་སྡོད་ཉེར་གཏད་ཡོད་པའི་སྲུང་མ་དམ་ཅན་ཆོས་རྒྱལ་ལ་རྩིས་སྤྲད་ནས་བཞག་ཡོད་རེད། ཁྱེད་རང་ལྡེ་མིག་སྤྲད་ཡོད། རྒྱ་གར་དང་ང་ཚོ་མ་ཟད་ལྡེ་མིག་སྤྲད་ནས་གཉེར་པ་ཁྱེད་རང་ཡིན་ད། ལྟ་མཁན་ཁྱེད་རང་ཡིན་ད། ཁྱེད་རང་ལྟ་ཤོག་ཨ། མི་ངན་འདྲ་མི་འདྲ་བྱེད་མཁན་ཡོད་ན་མ་བཞག་ཨ་ཟེར་ནས་མངགས་ཡོད་རེད། ད་ང་མི་སྐད་དང་མ་ཟད་ཕལ་སྐད་བཤད་ན། འདི་མངགས་ཡོད་པའི་རྟགས་ཅིག་ག་རེ་འདུག་ཟེར་ན། ཁྱེད་རང་ཚོ་བུད་སོང་ཨ། རང་སྲིད་རང་གིས་མར་བུད་སོང་ཨ། སྤིང་གེ་མེ་འོ་བུད་སོང་ཨ། མཐོང་སོང་ཨ། ད་ངེས་དོན་ལ་བཞག་ན་ད་ཁྱོད་ཚོ་དམ་ཅན་ཆོས་རྒྱལ་གྱིས་ཕུད་པ་རེད་ད། ཁྱོད་ཚོ་གྲངས་ཀ་རྒྱག་གི་རྒྱག་གི་མི་དབྱུག་པ་མགོ་ལ་དྲག་གི་རྒྱག་གི་མར་ཕུད་པ་རེད། བསམ་བློ་ཡག་པོ་བཏང་ཤིག་རྗེ་རིན་པོ་ཆེ་གི་སྐྱབས་མགོན་མ་ནང་ལ་ཡ། མ་གཡེལ་མ་གཡེལ་མྱུར་དུ་དྲན་པར་མཛོད་ལ། རྣལ་འབྱོར་བདག་གིས་གང་ཞིག་བསྒོ་བ་ཐམས་ཅད་སྒྲུབས་ཟེར་ཐུགས་སྨོན་ཤུགས་བཏང་ནས་གསུངས་ཡོད་རེད། སྐྱབས་མགོན་མ་ད་གའི་རྐུབ་དེ་ག་རེ་ཡོད་རེད། ཡང་དག་ལམ་གྱི་ནོར་མཆོག་འཕྲོག་ལ་བརྩོན་པ་ནག་པོའི་རྩ་ལག་སྡེ་དང་བཅས་པ་གཞོམ་པར་མཛོད་ཟེར་ནས་གསུངས་ཡོད་རེད། འོ་འདུག་བ། ཤར་དགའ་ལྡན་དང་། མི་གི་ནུབ་དེ་ནི་བའི་གསེར་བུམ་ཁང་ཚན་གཉིས་ག་འདྲས་ཕུད་སོང་། འོ་འདི་རེད་ད། ཡང་དག་ལམ་གྱི་ནོར་གྱི་མཆོག་ལ་བརྩོན་པ། འཕྲོག་པར་བྱེད་མཁན་གྱི་ད་བརྩོན་པ་ནག་པོའི་རྩ་ལག་སྡེ་དང་བཅས་པ་དཔུང་ཚོགས་དང་བཅས་པ་ཕུད་སོང་ཨ། ག་འདྲས་ཕུད་སོང་མ། དམ་ཅན་ཆོས་ཀྱི་རྒྱལ་པོ་ཕུད་པ་རེད་ད། འདི་དྲན་པ་ཞིག་ཁྱེད་རང་ཚོ། འདི་ངས་ཁྱེད་རང་ཚོ་ལ་ཡ། སྡིགས་ར་བསྐུལ་བ་མེད། ཁྱེད་རང་ཚོ་ལ་ཡ། ངན་པ་ཞིག་ལབ་པ་མེད། འདི་ཁྱེད་རང་ཚོ་ལ་ངས་དངོས་གནས་ཅིག་བསམ་བློ་འཁོར་ཞིག་ལ་ལབ་ཀྱི་ཡོད། ཐུན་མོང་དང་ཐུན་མོང་མ་ཡིན་པའི་སྣང་ངོར་ལྟ་ཡ་ཡོད་རེད། རྗེ་རིན་པོ་ཆེ་གི་དམ་ཆོས་ཀྱི་ད་ལྟ་ཡོད་རེད་ད། ཤི་ཡོད་མ་རེད་ད། རྗེ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ་རྟག་པ། དམ་ཅན་ཆོས་རྒྱལ་མི་འདུག་དངོས་གནས་ཀྱི་ཕུད་དགོས་བྱུང་ན་ཨ་ནི་ང་ཚོ་སྲུང་མ་གསར་པ་བཙལ་ཡ་གི་དུས་ཚོད་ཞིག་སླེབས་པ་རེད། ད་ལྟ་དམ་ཅན་ཆོས་རྒྱལ་ཞལ་བཞུགས་པའི་སྐབས་ལ་ཁྱོད་ཚོས་འདྲ་མི་འདྲ་བྱས་པས་ན་རྩ་བ་ཉིད་ནས་དགའ་ལྡན་དགོན་པའི་གླིང་ནང་ལ་བྱེད་ཐུབ་ཀྱི་མ་རེད། དཔལ་ལྡན་ལྷ་མོ་གིས་གཟིགས་ཞུས་ཡོད་རེད། ཁྱོད་ཚོ་བྱང་རྩེ་ཞུ་བྱང་རྩེ་ཞུ་གད་མོ་ཞུ་ཤོར་གི་འདུག་བ། དཔལ་ལྡན་ལྷ་མོ་ཆ་བཞག་པ་ཡིན་ན། ག་རེ་ཟ། འདི་སུ་ཡོད་རེད། འོད་སྲུང་བསྟན་པའི་མཇུག་ཏུ། ལྷ་མོ་ཁྱོད། ཉི་མའི་གཉེན་དང་སྨོན་ལམ་ལྷན་ཅིག་པའི། རེད་བ། ཞིང་འདིར་ཐུབ་བསྟན་སྲུང་བ་སྤེལ་མཛད་པའི། བཀའ་སྲུང་ཀུན་གྱི་གཙོ་མོར་མངའ་གསོལ་ལོ་ཟེར་ང་འདོན་གི་ཡོད་བ་རྟག་པ། དངོས་གནས་དཔལ་ལྡན་ལྷ་མོ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་པའི་རྒྱུད་ཀྱི་ནང་ལ་ཡང་ཁུངས་གཏུགས་ཡོད་བ། དངོས་གནས་ད་འདི་རེད། རྒྱུད་ཞབས་པ། མེ་ལྕེ་འབར་བའི་རྒྱུད་ཟེར་ནས་མེ་ལྕེ་འབར་བའི་རྒྱུད་ནང་ལ་གསལ་པོ་ཡོད་རེད། དཔལ་ལྡན་ལྷ་མོ་ག་རེ་ཡིན་པ་དེ་ལོ་རྒྱུས་ཆ་ཚང་ཡོད་རེད། ཁུངས་རྒྱུད་སྡེ་གི་ཁུངས་གཏུགས་ས་ཡོད་པའི་གི་འདི་ཞིག་རེད། རྒྱལ་བ་དགེ་འདུན་གྲུབ་ནས་མར་བྱུང་བཞག་པའི་གི་ད་མཚན་ཉིད་ཚང་བ་ག་ཚོད་རེད། དངོས་གནས་ད། ག་ཚོད་ད་སྲུང་མ་མཚན་ཉིད་ཚང་བ་ཅིག་འདི་ཞིག་རེད། དངོས་གནས། རྗེ་བཙུན་ཤེས་རབ་སེང་གེ་རྗེ་བཙུན་ཤེས་རབ་སེང་གེ་དགོངས་པ་རྫོགས་པའི་སྐབས་ད་ངས་ཞུ་དགོས་ཡ་མི་འདུག་རྗེ་བཙུན་ཤེས་རབ་སེང་གེ་དགོངས་པ་རྫོགས་པའི་སྐབས་ལ་དེ་ནི་རྦད་དེ་ཞེ་པོ་ཅིག་པའི་ཐུགས་སྐྱོ་པོ་གནང་བྱས་པའི་བཤུམས་པའི་ཞེ་ནས་ལོ་རྒྱུས་འདུག་བ། རྣམ་ཐར་ལ་ཐོན་གྱི་འདུག་བ་དེ་གི་དེ། ཁྱེད་རང་ལྟོས་ད་དོལ་རྒྱལ་འགོང་པོ། རྒྱལ་བ་སྐུ་ཕྲེང་13་པ་དེ་འདྲའི་བོད་ལ་བཀའ་དྲིན་ཆེན་པོ་དེ་འདྲའི་བོད་ཉག་ཕྲ་བ་ཞིག་ལ་དགོངས་པ་རྫོགས་དེ་ག་ད་དགའ་ནས། གནམ་སྐལ་བཟང་མཐོན་པོའི་སྐུ་གཟུགས་གནང་ག་ཡིན་ད་ཟེར་ནས་ག་འདྲ་བཤད་དོ། འདི་འདུག་ཟེར་གྱི་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་འདུག་རྫོགས་པ་ད་ག་རེ་ད་ལྟ་བར་དུ་ག་རེ་བྱུང་སོང་། དོལ་རྒྱལ་བསྟེན་པའི་དབང་གིས་ད་གནས་ཚུལ་ག་རེ་བྱུང་འདུག་མི་བསད་ཁྲག་སྦྱོར་ལག་དམར་ཁྱེད་རང་ཚོས་ལྟོས་དང་ད་ག་འདྲ་བྱས་དོ། ཨ་ལས་གཞན་པ་ཐག་རིང་པོ་བཤད་མི་དགོས་བྱེད། རྒྱ་གར་ནང་ལ་ཁྱོད་ཚོས་ལྷ་མི་སུམ་ཅུ་ཚོགས་པ་བཙུགས་ནས་ག་འདྲ་བྱས་པས། མཚན་ཉིད་རྒན་ལགས་གསུམ་དེ་བཀྲོངས་སོང་ཨ། ད་དུང་ཡང་བསྐྱར་ངས་རེ་སྐུལ་ཞུ་གི་ཡོད། ཁྱོད་ཚོ་ཨ་ད་ཁྱེད་ཚོ་ལ་ངས་དྲན་གསོ་བཏང་གི་ཡོད། མི་གསུམ་བསད། བསད་ཚར་བ་དང་ཤག་པོ་གསུམ་ཕུལ་གི་ཡིན་ད། ཤག་པོ་གསུམ་ཕུལ་ད་དུང་བས་འདི་ད་དུང་མགོ་ན་སྤྲད་དགོས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མིང་འབོད་པ་ཡིན་པ་ཁྱོད་ཚོ་རྗེས་ལ་ཡ་ག་འདྲས་བྱས་པས་ཁྱོད་ཚོས། བྱེད་སྟངས་འདི་རེད། ཁྱོད་ཚོའི་བྱེད་སྟངས་འདི་ལ་ལྟ་ནས། དངོས་གནས། ད་ལྟ་བའི་གཙུག་ལག་ཁང་ལ་ང་ཚོ་སྔས་མ་གཙུག་ལག་ཁང་བསྡད་འདམ་སར་བསྡད་པའི་སྐབས་གཙུག་ལག་ཁང་ལ་དངོས་གནས་དགོང་དག་ཆུ་ཚོད་10་པ་11་ལ་སྐོར་ར་བརྒྱབ་པས་འགྲོ་ཆོག་གི་རེད། ཁ་འདོན་དགེ་སྦྱོར་སྐོར་ར་བརྒྱབ་བསྡད་ཆོག་གི་རེད། དེང་སང་ས་རུབ་པ་དང་སྒོ་རྒྱག་ཡ་བཟོས་འདུག་བ། ག་ཅི་བཟོས་པ་རེད། འདི་ཁྱེད་རང་ཚོ་བཟོས། དོལ་རྒྱལ་འབྱུང་པོ་མ་རུངས་པ་གི་ཡན་ལག་དཔུང་ཚོགས་སྡེ་དང་བཅས་པ་ཁྱོད་ཚོས་བཟོས་པ་རེད་ད། འོ་འདི་རེད། མི་གེ་གི་འདམ་ས་ལ་གི་མི་གེ་ད་ལྟ་ག་ཚོད་རེད། བཙན་བྱོལ་སྒྲིག་འཛུགས་མ་ལག་བཅས་པ་འདི་གི་ཚང་མ་ལྕགས་རི་བསྐོར་ཏེ་ཁྱོད་ཚོས་བཟོས་པ་རེད་ད། དེ་གའི་གཙུག་ལག་ཁང་དང་དེ་ཕོ་བྲང་གི་གཡས་གཡོན་གྱི་ལྕགས་ར་གསར་པ་བསྐོར་དགོས་ཡ་ཚང་མ་ལ་དོལ་རྒྱལ་འབྱུང་པོ་མ་རུངས་པ་ཁྱོད་ཚོས་བཟོས་པ་རེད་ད། བསམ་བློ་ཡག་པོ་བཏང་ཤིག་ཨོ། ད་དུང་ངས་དངོས་གནས་འདི་གི་ཅིག་ག་སོ་རེད་ཅིག་གི་ཁྱོད་ཚོ་ད་སྐད་རྒྱག་ན་དཔེ་ཆོག་ཤེས་བདེན་པའི་ར་སྤྲོད་བདེན་པ་སྤུ་ཙམ་མེད་སྟོན་ཡ་མེད་བ། ཁྱོད་ཚོ་ལ་ག་རེ་བདེན་པ་སྤུ་ཙམ་སྟོན་ཡ་ཡོད་ཁྱོད་ཚོ་ལ་ད། བསམ་བློ་ཡག་པོ་བཏང་བ། ཨོ་འདི་ངས་འདི་ཞུ་ཡ་ཡིན། ད་ངས་ད་འདི་ཨེ་ནི་ཅིག་འདི་མཉམ་དུ་ལ་ཡ་ད་འདི་ཞུ་སྙིང་བྲོ། དཔེར་ན། ད་ཁྱེད་རང་ཚོ་གི་ད་འདི་གོང་ལ་ཡ་ཁྲི་བྱང་རིན་པོ་ཆེ་ཅིག་བཤད་སོང་ཨ། ཡང་སྲིད་ཡང་བཤད་ཀྱི་འདུག་བ། ཁྲི་བྱང་རིན་པོ་ཆེ་གི་ཡང་སྲིད་ཆ་བཞག་པ་ཡིན་ན། དངོས་གནས། སྐྱབས་མགོན་རིན་པོ་ཆེ་རང་གི་ཡང་སྲིད་ངོས་འཛིན་གནང་བཞག་པ་ཅིག་རེད། རེད་བ། འདི་ཡིན་པ་འདི་ངས་ཁུངས་འདི་ཁྱོད་ཚོར་ཅིག་ཕུལ་གི་ཡིན། དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་གི་མཛད་རྣམ་སྙིང་བསྡུས། འོ་ཡ་ཟུར་འདོན་རྒྱས་པ་ཟེར་འདི་ཅིག་ཡོད་རེད། འདི་པར་འདུག་བ། པར་དང་བཅས་པ་མཉམ་དུ་འདུག་བ། འདི་གི་ཆོག་ཤེས་མ་རེད། འདི་སྐུ་ངོ་དཔལ་ལྡན་ལགས་རང་གིས་བྲིས་གནང་པ་ཅིག་རེད། ཅིག་འདི་རེད། ད་དེ་ལ་ཡ། ད་ཆ་ཚང་ཀློག་གི་ཡིན་རེད་བ། ཆ་ཚང་ཀློག་ཆོག་པ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཤེས་གཉེན་བསྟེན་ཚུལ་རྨད་བྱུང་རྣམ་པར་དག་པའི་སྒོ་ནས་གུས་བཀུར་ཐུགས་བརྩེ་ཧ་ཅང་ཆེན་པོ་མཛད་པའི་དཔེ་མཚོན་དུ། ཟེར་བ་ཐོན་སོང་ཡ། ཁྱོད་ཚོས་བཤེས་གཉེན་དེ་ཚོ་ལོག་པ་རེད་བཤད་སོང་ང་། འདི་ནང་ལ་ལན་འདི་ནང་ལ་ཡ། ད་ངས་ཁྱོད་ཚོ་ཁུངས་ལུང་མེད། ངས་ཁུངས་ལུང་ཡོད་པ་ཅིག་ནས་བཤད་ཀྱི་ཡོད་ད། དཔལ་ལྡན་ལགས་རང་གིས་བྲིས་གནང་བ་རེད། དངོས་གནས་མི་ཚེ་གང་ཚ། ངོ་ཚེ་དངོས་གནས་དགོངས་པ་དཔེ་ཆ་ཚང་ཡོངས་རྫོགས་དཔེ་དེ་ནི་རྒྱལ་བ་འདི་ག་ས་ཁྲི་བྱང་རིན་པོ་ཆེ་ཞབས་ལ་གཏུགས་ནས་ཞུ་མཁན་ཅིག་རེད། སྐུ་ངོ་དཔལ་ལྡན་ལགས་ག་རེ་བྲིས་ཡོད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་བཤེས་གཉེན་བསྟེན་ཚུལ་རྨད་བྱུང་རྣམ་པར་དག་པའི་སྒོ་ནས་གུས་བཀུར་ཐུགས་བརྩེ་ཧ་ཅང་ཆེན་པོ་མཛད་པའི་དཔེ་མཚོན་དུ་བཀའ་ཡིག་རིང་པོ་ཕྱག་ཐམ་སྔ་རྗེས་རིམ་པས་བསྐྱངས་པ་འགའ་ཤས་དེ་ཚེ་དབྱངས་ལྡན་དུ་བདག་གཅེས་ཞུས་པ་རྣམས་ད་ལམ་འཁྲུལ་པར་ཐོགས་ཞལ་བཤུས་ཞུས་པ་གོང་གསལ་ལྟར་ལགས་པ་དང་། ད་འདི་ལ་ཀློག་མོ་བ་བྱས། སྐྱབས་རྗེ་མཆོག་དག་ཞིང་དུ་གཤེགས་སྐབས་ཀྱང་དེ་མུར་ཞབས་བཀོད་ཀྱི་བླ་མ་མཆོད་པ་བདེ་མཆོག་གི་སྨོན་ལམ་གྱི་གསུང་དེ་ཐུགས་སྨོན་མཛད་པ་དང་། ར་རྡོ་ཆོས་སྐུ་རིན་པོ་ཆེ་དང་ཤར་རྩེ་མཁན་པོ་བླ་ཏི་རིན་པོ་ཆེ་རྣམ་གཉིས་ལ་སྐུ་གདུང་གི་སྲི་ཞུ་སྒྲུབ་ཕྱོགས། ཤར་རྩེ་མཁན་པོ་བླ་ཏི་རིན་པོ་ཆེ་རྣམ་གཉིས་ལ་སྐུ་གདུང་གི་སྲི་ཞུ། སྐུ་སྒེར་དྲུང་ཆེ་རྟ་ར་བ་ཆེད་གཏོང་མཛད་དེ། འོ་ཡ། མཆོད་སྤྲིན་སྤྲོ་ཆེད་ཧིན་སྒོར་ཆིག་ཁྲི་ཐམ་པ་གསོལ་སྩལ་ཐོག་ཞབས་ཞུ་ཞུ་སྒོའི་སློབ་སྟོན་རོགས་རམ་དགོས་རྒྱུའི་བཀའ་མངགས་སྩལ་བ་དགོངས་དག་སྐུ་གདུང་སྲེག་ཤོག་ཞུགས་འབུལ་ཟིན་རྗེས་སྐུ་རུས་རིང་བསྲེལ་གཙུག་ལག་ཁང་དུ་གདན་ཞུ་གནང་སྟེ་དཔལ་འཁོར་ལོ་སྡོམ་པའི་དཀྱིལ་ཆོག་དང་འབྲེལ་བ་ཕྱག་མཆོད། མོན་གྷོ་བླ་བྲང་དུ་གདུང་རྟེན་མཆོད་སྡོང་ལ་རབ་གནས་དགེ་ལེགས་ཆར་འབེབས་ཀྱི་ཚོགས་མགོན་དུ་ཞབས་བཀོད་ཀྱིས་རྡོར་སློབ་མཛད་པ། སྐུ་རུས་རིང་བསྲེལ་གྱི་གྲས་ནས། དབུ་ཐོད་ཀྱི་ཆ་ཤས་ཤིག་དད་རྟེན་དུ་ཐུགས་ཉར་བསྐྱངས་པ། འོ་མཐོང་སོང་ཨ། དེ་འདྲའི་ཡོད། ད་འདི་ལ་ཡ་རྩ་བ་ཉིད་ནས་བཤེས་གཉེན་དེ་ཚོ་ལོག་ཡོད་མ་རེད། སྐྱབས་མགོན་མཐོང་སོང་ཨ། དེ་རྗེས་ཡང་སྲིད་མཆོག་སྤྲུལ་འཁྲུལ་བྲལ་ངེས་རྙེད་བྱུང་སླད་ཐུགས་དམ་བརྟག་དཔྱད་ཆེད་དང་ཐུགས་དམ་བརྟག་དཔྱད་དང་གཟེངས་རྟགས་སོགས་ལན་གཅིག་མིན་པར་ཐུགས་ཁུར་བླ་མེད་མཛད་པའི་ཐུགས་རྗེ་ཉག་གཅིག་གིས་ཡང་སྤྲུལ་རིན་པོ་ཆེ་འཁྲུལ་བྲལ་ངེས་རྙེད་ངོས་འཛིན་གདན་ཞུ་ཐུབ་སྟེ་དབུ་སྐྲ་གཙུག་ཕུད་བཞེས་དང་འབྲེལ། མཚན་གསོལ་ཐོག་ཞབས་བརྟན་གསོལ་འདེབས་བཀའ་རྩོམ་བསྐྱངས་པ་བཅས་ཀྱིས་བདག་ཅག་དད་ལྡན་ལྷོ་བུའི་ཚོགས་རྣམས་ཡིད་ཆེས་ངེས་རྙེད་དགའ་བདེ་སྤྲོ་བའི་དཔལ་ལ་སྦྱོར་བར་མཛད་པ། དེང་གི་སྐབས་ཀྱང་མཆོག་སྤྲུལ་རིན་པོ་ཆེར་གསན་བསམ་མགྲོན་འབོད་ཞུ་ཕྱོགས་སྐོར་སོགས་གང་ཅིར་ཐུགས་བརྩེ་ཆེན་པོས་ལམ་སྟོན་བཀའ་སློབ་སྩལ་བཞིན་པའི་ཐོག་ཕྱིན་ཆད་ཀྱང་སོ་ཐར་གྱི་བསླབ་སྡོམ་དང་མདོ་སྔགས་ཆོས་ཚུལ་རྒྱ་མཚོའི་དབང་ལུང་མན་ངག་སོགས་བུམ་པ་གང་བྱོའི་ཚུལ་དུ་སྩལ་ནོད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོས་གསང་འཛིན་སྲས་ཀྱི་ཐུ་བོར་གྱུར་ཏེ་བསྟན་འགྲོའི་དོན་ཆེན་སྐྱོང་བ་ལ་སྐྱབས་རྗེ་སྐུ་ཕྲེང་རིམ་བྱོན་གོང་རིམ་གྱི་རྣམ་ཐར་ཕུལ་བྱུང་ཇི་ལྟ་བ་བཞིན་བདག་གིར་བཞེས་ཐུབ་པ་བཅས་ཀྱི་རེ་སྨོན་རྩེ་གཅིག་དང་བཅས། སྐྱབས་མཆོག་བཀའ་དྲིན་ཟླ་མེད་ཀྱི་ན་གཞོན་ལོ་9འི་སྐབས་ནས་འཚོ་སྐྱོང་མཛད་པའི་རྨོངས་རྟུལ་དུས་གསུམ་པ་མཛོད་མིང་དཔལ་ལྡན་ཚེ་རིང་གིས་མགོན་པོ་གང་གི་བཀའ་དྲིན་གྱི་ཆ་ཤས་གསབ་ཕྱིར། བོད་རབ་བྱུང་བདུན་པའི་ས་འབྲུག་ཟླ་བ་དྲུག་པའི་ཚེས་4། ཕྱི་ལོ་1988ཟླ་བ་བདུན་པའི་ཚེས་18ལ་མཛད་རྣམ་བསྡུས་པའི་ཚུལ་དུ་འཁོན་འདོན་གྱིས་པར་སྐྲུན་ཞུས་ཟེར་ནས། ད་དེ་རེད་ཀྱི་གསལ་པོ་ཞུ་རྒྱུ་གསུངས་འདུག་བ། འོ་འདི་རེད། ད་དངོས་གནས་དྲང་གནས་བསམ་བློ་ཞིག་བཏང་དང་། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་གོང་མ་གིས་འདི་འདྲའི་ཅིག་ད་འདི་རང་ནང་གསུངས་ཤག་དཔལ་ལྡན་ལགས་ཀྱིས་ད་ག་རང་གསུངས་ཤག་ད་ཁྱོད་ཚོ་ད་ག་རེ་བྱས་འདུག་ལོག་བཤད་ག་འདྲ་བྱེད་ཀྱི་འདུག་ང་ཚོས་ཁུངས་ལུང་ཡོད་པའི་ཐོག་ནས་སྐད་བཤད་ཀྱི་ཡོད་རེད། ཕྱི་གསལ་ནང་གསལ་མེད་པ་སྦས་ཡོད་མ་རེད། སྐད་གསལ་པོ་བཤད་ཀྱི་ཡོད་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་ལ་དཔེ་དངོས་གནས་དད་གུས་རྩོད་མེད་ལྷག་བསམ་རྩོད་མེད་ཡོད་པ་གསལ་པོ་ཞིག་དཔལ་ལྡན་ལགས་ཀྱིས་གསུངས་འདུག་བ། བཤེས་གཉེན་དེ་ཚོ་ལོག་མེད་པ་དེ་གཅིག་སྟོན་དགོས་རྟགས་ཤིག་སྟོན་དགོས་རེད། ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་དཔེ་དེ་ནི་གི་ཡང་སྲིད་མཆོག་སྤྲུལ་མངའ་བརྙེས་པ་འདི་ཆ་ཚང་སྐྱབས་མགོན་རིན་པོ་ཆེ་གིས་གནང་བ་དེ་གསལ་པོ་སྟོན་གྱི་འདུག་བ། གཅིག་དེ་རེད། དེ་མ་ཟད་པའི་དེ་ནི་དཔེ་གསན་བསམ་སློབ་གཉེར་བྱེད་ཡ། བསླབ་སྡོམ་གནང་ཡ། འདི་གའི་ཚང་མ་དཔེ་བདག་གིར་བསྐྱང་ཡ། འདི་གའི་ཚང་མ་དཔེ་ད་སྐྱབས་མགོན་རིན་པོ་ཆེ་གི་དཔེ་དེ་དཔེ་ག་ཚོད་རེད། དེ་ནི་སྐུ་གོང་མའི་གི་མཛད་པ་ནང་བཞིན་ཡོང་བ་ད་སྐྱབས་མགོན་རིན་པོ་ཆེ་གིས་ཐུགས་སྨོན་གནང་རོགས་གྱིས་ཞེས་གསལ་པོ་ཞེ་པོ་ཅིག་ད་བདག་གིར་བཞེས་རོགས་གྱིས་གསུངས་འདུག་བ། གསལ་པོ་ཞེ་པོ་ཅིག་ཚིག་ནང་ལ་ཚིག་གསུང་སྟངས་འདི་ཨ་ནི་དཔེ་དེ་ནི་ག་རེ་ཟེར་དགོས་རེད། ད་ལྟ་གསང་འཛིན་འདི་གསུངས་འདུག་བ། བུམ་པ་གང་བྱོའི་ཚུལ་དུ་ཨ་ནི་དཔེ་བཙན་གནོན་གྱི་སྐུ་སྐྱབས་མགོན་ཆེན་པོ་གསང་འཛིན་སྲས་ཀྱི་ཐུ་བོར་གྱུར་ཏེ་བསྟན་འགྲོའི་དོན་ཆེན་སྐྱོང་བ་ལ་ཟེར་ནས་གསུངས་འདུག་བ། ད་འདི་ཁྱེད་རང་མཐོང་མ་སོང་བས། འདི་ག་རེ་བྱས་པ་རེད། ཁྱེད་རང་ཚོ་དངོས་གནས་གདོན་གྱི་གདོན་ཞུགས་ལ་བཏང་བའི་འདི་རེད་ད། གདོན་ཁོག་ལ་ཞུགས་པའི་རྟགས་འདི་རེད་ད། གཅིག་འདི་རེད། ད་ངས་ད་ལྟ་པར་འདི་མཚམས་འདི་ངས་ཡང་རྗེས་ལ་ང་ཆུ་བཅག་ཆོག་པ་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་རྗེས་མ་འདི་ཡང་འདི་རིང་དྲགས་འགྲོ་ཞིག་རྗེས་མ་ཞུ་ཆོག་པ་ཞིག་ཐུགས་རྗེ་ཆེ།